སྤྱི་ཟླ་4པའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་མི་རྣམ་པ་དང་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་མི་རྣམ་པ་ལྷན་ཞུགས་ཐོག་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་དེ་འགོ་འཛུགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས། འབྱུང་འགྱུར་ལོ་10་15ནང་ཚུད་ལ་བཙན་བྱོལ་བོད་མིའི་སུད་ཚོང་གནས་བབ་དེ་ཇི་ལྟར་ཆགས་མིན་ཐད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་དགོས་པ་དགོངས་ཚུལ་གསུངས་ཤིང་། བཀའ་ཤག་ངོས་ནས་མཐུན་སྦྱོར་རོགས་རམ་གང་གནང་བ་ཡིན་ནའི་ཚོང་པའི་ཚོགས་པ་གཅིག་པུ་མིན་པར་སྤྱི་ཚོགས་ཁྱོན་ཡོངས་ལ་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ཐོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་གསུངས་གནང་སོང་། ད་ང་ཚོ་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་ཚོང་ཚོགས་པའི་སྐབས་ལ་ཏན་ཏན་ཁྱེད་རང་ཚོ་རང་གི་ད་ལྟ་སུད་ཊར་ཚོང་པ་རང་གི་ཁེ་ཕན་ལ་ག་རེ་བསམ་དགོས་ཀྱི་འདུག་བསམ། ད་སང་ཉིན་ནས་གྲོས་གཞི་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། ད་ག་རང་བཞག་ན་འགྲིག་གི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཏོག་ཙམ་ཅིག་ད་བསམ་བློ་རྒྱ་ཆེ་ཙམ་བཏང་དགོས་ཀྱི་མེད་འགྲོ། དེ་རྡ་རམ་ས་ལ་ཡིན་ནའི་ལྷན་ཁང་སོ་སོ་ཡིན་པ་ཡིན་ནའི་ལྷན་ཁང་སོ་སོ་གལ་ཆེན་པོ་གཅིག་པུ་མ་བརྩིས་པ་བྱས། ཚན་པ་ཡིན་ན་ཚན་པ་གཅིག་པུ་གལ་ཆེན་པོ། ཚན་པ་ལས་ལྷན་ཁང་གལ་ཆེ། ལྷན་ཁང་ལས་ཨ་ནི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྲིད་བྱུས་དེ་གལ་ཆེ་བརྩིས་ནས་ཕྱིན་པ་ཡིན་ན། ཨ་ནི་ཚང་མ་ལོ་དམིགས་ཡུལ་གཅིག་ལ་ཟིན། འདིའི་ཁ་ཕྱོགས་གཅིག་ལ་ཡར་འགྲོ་བྱས། ཨ་ནི་གྲུབ་འབྲས་ཅིག་ཐོན་ཐུབ་ཡག་གི་རེ་བ་ཞིག་ཡོད་རེད་བ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་ནི་ཕྱི་ལོ་2006ལོར་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་ཞིང་། ད་ལྟའི་ཆར་ཚོགས་མི་3700ཙམ་ཡོད་པ་དེ་དག་ནི་རྒྱ་གར་གྱི་མངའ་སྡེ་19ནང་གནས་བཞུགས་བྱེད་ཀྱི་ཡོད་པ་མ་ཟད། ཚོགས་པའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཡར་རྒྱས་གཏོང་རྒྱུ་དང་། དཀའ་ངལ་འཕྲད་བཞིན་པའི་བོད་མི་ཚོང་པ་ཚོར་རོགས་རམ་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། འདས་པའི་གི་ཟླ་བ་བདུན་དང་ཕྱེད་ཀ་ནང་ལ་ད་དེ་གི་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ང་རང་ཚོ་གི་ད་ས་གནས་ཁག་ཅིག་ཨམ་བ་ལ་ལ་མེ་སྐྱོན་ཤོར་བའི་འབྲེལ་བའི་ཐོག་ནས་ང་ཚོ་ཚོང་པ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ས་གནས་ཁག་ལ་བཀོད་ཁྱབ་བཏང་བྱས་ང་ཚོ་གི་དཔལ་འབྱོར་འདུ་འགོད་ཀྱི་ལས་དོན་ཅིག་བྱེད་བཞིན་པ་ཡིན་ལ་གཅིག་འདི་ཞུ་ཡ་ཡིན། ད་ག་ནང་བཞིན་ད་ད་ལྟའི་གི་དུས་ཚོད་ལ་ད་ང་རང་ཚོ་གི་བཙན་བྱོལ་ནང་ལ་ད་ས་གནས་ཁག་མང་པོ་ཅིག་ལ་ང་ཚོ་བོད་མི་ཚོང་སྐྱོན་གྱི་ཡོད་རེད། དེ་འདིའི་ནང་ལ་ད་གཅིག་གི་ས་གནས་ཁག་གི་ཚོགས་མི་ནང་ཁུལ་ལ་ཅིག་ད་བསམ་བློ་མ་མཐུན་པ་ཡིན་ན་འདྲ་འདུག་ལྟ་བ་མ་མཐུན་པ་འདི་འདྲའི་ཐོག་ནས་གཅིག་གི་དཀའ་ངལ་ཉུང་ཤས་ཅིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་འདུག་ད་དེའི་ཐོག་ལ་ང་རང་ཚོང་པ་ལྷན་ཚོགས་སྒྲིག་འཛུགས་ངོས་ནས་འགན་ཡོད་པའི་ཐོག་ནས་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ད་ཅིག་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཐུབ་ཡས། ད་ག་ནང་བཞིན་དཀའ་ངལ་སེལ་མ་ཐུབ་ན་དཀའ་ངལ་ཆེན་པོ་དེ་དཀའ་ངལ་ཆུང་རུ་བཏང་ཡས་ཀྱི་འདི་འདྲས་ཅིག་ང་ཚོ་ཐབས་ཤེས་དང་འབད་བརྩོན་ང་ཚོ་བྱས་དང་བྱེད་བཞིན་པ་ཡིན་ལ་འདི་གཅིག་ཞུ་འདོད་པ་བྱུང་སོང་། ཡང་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་གནས་དགོས་པ་མ་ཟད། དེ་མུ་མཐུད་གནས་པར་བོད་མིའི་ཚོང་པ་ཚོགས་པ་ནི་གལ་འགངས་ཆེན་པོ་ཆགས་ཡོད་པ་གསུངས་ཤིང་། བར་སྐབས་ཤིག་ནས་ས་གནས་ཁག་ཏུ་ཁྲོམ་སར་མེ་སྐྱོན་ཤོར་བའི་གནས་ཚུལ་ཡང་ཡང་ཐོན་བཞིན་པ་དེ་ཡིས་མང་པོ་ཞིག་ལ་དོ་ཕོག་ཡོང་གི་ཡོད་པས། མ་འོངས་པར་དེ་ལྟར་མ་ཡོང་བའི་ཆེད་དུ་སྔོན་འགོག་གི་ལས་དོན་སྤེལ་དགོས་པ་གསུངས་གནང་སོང་། ད་མ་འོངས་པ་དེ་འདྲའི་གི་གནས་བབ་དེ་ཡོང་སྲིད་ཡོང་སྲིད་མ་ཡོང་བའི་ཆེད། དེ་འདྲའི་གི་ཡོང་བ་ཡིན་ན་རྣམ་པ་ཚོ་ཁྲོམ་ས་གི་ཚོགས་པ་སྤྱི་ཡོངས་ལས་དཀའ་ངལ་རེད་ཤག་ནི་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ད་ཅིག་ཞལ་འདེབས་ཅིག་སྤྲད་ཡ་མཚོན་པའི་གི་ཨ་ནི་སྤྱི་ཚོགས་སྤྱི་ཡོངས་ལ་ཡང་ཞལ་འདེབས་ཀྱི་ཅིག་སློང་ཡག་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ཚོ་ཚང་མ་གི་ཅིག་རོགས་པ་བྱེད་ཡག་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། རོགས་པ་བྱེད་ཕྱོགས་དེ་ཚོ་ཡག་པོ་རེད། ཡིན་ན་དེ་ཚོ་རྗེས་སུ་ཡི་རང་ཞུ་ཡ་ཡིན་ཏེ། དེ་འདྲ་ཡོང་སྲིད་མ་ཡོང་ཡག་གི་ང་ཚོ་དཀའ་ངལ་སེལ་ཡ་བློ་ཁྲིད་ཡ་མཚོན་པའི་གི་ཕ་གིའི་མཚན་སྲུང་རྒྱག་ཡ་མཚོན་པའི་གི་དེ་ཚོ་ཏིག་ཏིག་ད་ཚགས་ཚུད་རུ་གཏོང་ཡ་དེ་འདྲ་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་དེ་སྔོན་སྤྱི་ཟླ་དང་པོའི་ཚེས་21ཉིན་རྒྱ་གར་བྱང་ཕྱོགས་ཧར་ཡ་ན་མངའ་སྡེའི་ནང་ཆགས་པའི་ཨམ་བ་ལར་བོད་མིའི་སུད་ཚོང་ཁྲོམ་ར་མེ་སྐྱོན་བྱུང་སྟེ། ཚོང་གཉེར་བ་དུད་ཚང་བརྒྱད་ཀྱི་ཁྲོམ་ས་དང་ཚོང་ཟོག་རྣམས་མེས་ཚིག་སྟེ་གྱོང་གུད་ཕོག་ཡོད་པར། བོད་མིའི་ཚོགས་སྡེ་ཁག་ནས་གདུང་སེམས་མཉམ་སྐྱེད་མཚོན་ཆེད་རོགས་དངུལ་ཞལ་འདེབས་གནང་ཡོད་པ་མ་ཟད། སྤྱི་འཐུས་རྒྱུན་ལས་ཀྱི་ངལ་སེལ་ཐེབས་རྩའི་ངོས་ནས་ཀྱང་ཞལ་འདེབས་ཧིན་སྒོར་ཁྲི་ལྔ་གནང་ཡོད་པ་རེད། གཞན་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་ནང་ཚོང་ལས་གཉེར་བཞིན་པའི་བོད་མི་སུ་འདྲ་ཞིག་ཡིན་རུང་འཛུལ་ཞུགས་ཆོག་གི་ཡོད་པ་དང་། ད་ཐེངས་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་དེ་འདི་ཚེས་18ནས་འགོ་འཛུགས་ཀྱིས་ཚེས་20བར་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་པའི་ནང་གཙོ་བོ་ཚོང་པ་ལྷན་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་ལྷན་ཚོགས་དེའི་སྒྲིག་འཛུགས་ཚགས་ཚུད་གཏོང་རྒྱུ་སོགས་དང་འབྲེལ་བའི་གྲོས་གཞི་ཁག་ཅིག་གི་ཐོག་གྲོས་བསྡུར་གནང་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར།